ང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་འོ་ཕོ་མོ་ཡོངས་ལ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་དེ་ནས་མཚམས་དེ་ནས་ད་དེ་རིང་ང་ཚོ་འོ་ད་བོད་ཟླ་དང་པོའི་25། ཉིན་ལྔ་མཁའ་འགྲོ་དུས་ཆེན་ཟེར་རྒྱུ་ཅན་གྱི་འོ་དུས་བཟང་ཁྱད་པར་ཅན་གྱི་རེད་འདུག་འོ་དེ་དང་སྟབས་བསྟུན་ནས་ད་ཁ་སང་སྔ་མ་གི་སྐབས་སུ་ང་རང་ཚོ་འོ་གསལ་བསྒྲགས་ཀྱི་རིམ་པ་ཁ་ཤས་ཀྱིས་འགྲོ་ཟིན་པ་བཞིན་དུ། ད་དེ་རིང་ང་ཚོ་འོ་ཆགས་མེད་རིན་པོ་ཆེ་གིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་བཤད་པའི་གི་སྨོན་ལམ། ད་ཆགས་མེད་བདེ་སྨོན་ཆགས་མེད་བདེ་སྨོན་ཟེར་ནས་འོ་ང་ཚོ་ས་དགེ་བཀའ་རྙིང་བོད་པ་ཡོངས་སུ་རྫོགས་པ་གི་ད་ཤེས་ཤེས་པ་འདྲ་ཡོངས་གྲགས་ཆེ་ཤོས་འདྲ་བོ་ཅིག་འགྲོ་དོན་འཕྲིན་ལས་རྒྱ་ཆེ་ཤོས་གྲངས་མང་ཤོས་འདྲ་གི་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་ལ་དམིགས་བསལ་གྱི་ཅིག་ངོ་སྤྲོད་འདྲ་ཞིག་མི་དགོས་པའི་བཟོ་འདྲ་ཅིག་ཚང་མས་ཤེས་ཤེས་པ་འདྲ་ཅིག་རེད་བ། ད་དེ་ཁྲིད་རྒྱུ་གི་ང་ཚོ་ཐག་གཅོད་འདྲ་བོ་དང་གསལ་བསྒྲགས་འདྲ་བོ་སྔོན་དུ་འགྲོ་ཟིན་པའི་རིམ་པ་ལྟར་དུ་བྱས་ཏེ། དེ་རིང་ང་ཚོ་དེ་མ་ཅིག་འོ་ད་ཁྲིད་འགོ་ཅིག་བཙུགས་དགོས་ན་བསམ་པ་ཅན་འོ་དེ་འདྲ་ཡིན། དེ་ཡིན་དུས་ད་འོ་ད་ག་རེ་ཟེར་དགོས་རེད། ཆགས་མེད་རིན་པོ་ཆེ་གི་བདེ་སྨོན་འདི་འོ་དེ་འགྲེལ་བཤད་རྒྱག་མི་ད་ང་རང་འདྲ་ཅིག་ཤེས། རྒྱག་ས་མང་ཆེ་ཅིག་སྐྱེ་བོ་ཕོ་མོ་འདྲ་མང་ཆེ་ཚད་ཅིག་རེད། དེ་མཁས་གྲུབ་ཀརྨ་ཆགས་མེད་ཁོང་རང་གིས་མར་མཛད་འོང་དུས་མཛད་རྒྱུ་ཅིག་གི་དོན་དག་ཐམས་ཅད་ནི་མདོ་སྡེ་དང་རྒྱུད་སྡེ་མང་ཆེ་ད་མདོ་ཕྱོགས་ཀྱི་སངས་རྒྱས་ཤཱཀྱ་ཐུབ་པའི་གི་བཀའ་རྣམ་པར་དག་པ་མདོ་མང་པོ་ཅིག་དམིགས་བསལ་གྱི་ད་ཐར་པའི་གཞུང་གསུམ་གྱི་ནང་ཚན་གྱུར་པའི་གི་འོད་མདོ་ཟེར་ནས་དེ་བདེ་བ་ཅན་གྱི་ཞིང་བཀོད་ཀྱི་མདོ་དང་། དམིགས་བསལ་གྱི་ད་འོད་དཔག་མེད་ཀྱི་འོད་མདོ་ཟེར་ནས་དེ་ཤཱཀྱ་ཐུབ་པ་ཁོང་རང་གི་གསུང་དྲོན་མོ་བསླུ་བ་མེད་དགག་གི་རྡོ་རྗེ་གི་བཀའ་འོ་དེ་སོགས་ཐམས་ཅད་ཀྱི་མདོ་སྡེ་མང་པོ་ཅིག་གི་ཁུངས་གཏུགས་དགོས་པའི་དོན་དག་ཅིག་རེད། འོ་དེ་ཡིན་ན་ཡང་ད་དེ་ཚོ་ཆགས་མེད་རིན་པོ་ཆེ་གི་ཚིགས་བཅད་ཚིགས་བཅད་བྱས་མི་སྣ་འདོན་ན་འདོན་ཆོག་ཆོག་ཉན་ན་གོ་ཆོག་ཆོག་འདྲ་བོ་བྱས་པ་དེ་སྤྱིར་ང་ཚོ་བོད་པ་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པའི་གི་སྐད་ཐོག་ལ་གོ་ཐུབ་པ་ཅན་ཅིག་དང་། ཁྱད་པར་དུ་ཁོང་རང་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ཁམས་སྐད་ཀྱི་ལམ་ནས་མར་དྲངས་ནས་ད་ཉན་ན་ཉན་བདེ་བོའི་ཐོག་ནས་གོ་ཐུབ་པ་ཅན་ཅིག་ཧ་ཅང་གི་གོ་བ་ལས་སླ་བོའི་ཐོག་ནས་ཅིག་ཤེས་ཐུབ་པ་འདྲ་བོ་དེ་འདྲའི་ཅིག་གི་ཚིག་གི་ཐོག་ནས་ད་སྒྲ་རྒྱན་སྙན་ངག་ཟོར་ཞོ་དེ་སོགས་མང་པོ་གི་སྙན་ངག་གི་རྒྱན་ཆ་ལག་མང་པོ་ཡོད་རེད་དེ། དེ་སོགས་ཐམས་ཅད་ཅི་མ་བཅིངས་པ་བྱས་ནས་འཇིག་རྟེན་ཕལ་སྐད་ཅིག་གི་ལམ་ནས་མར་གོ་ཅི་བདེ་བྱས་ནས་དེ་མཛད་དགོས་རྒྱུ་ཅན་ཅིག་ཡིན་དུས། སྤྱིར་བཏང་གི་དེ་ལ་ད་ཅིག་ཐོས་བསམ་སྒོམ་གསུམ་འདྲ་ཞིག་དམིགས་བསལ་གྱི་ཅིག་འདུན་པ་བསྟེན་མཁན་འདྲ་ཉམས་ལེན་བྱེད་མཁན་ཡིན་ན་དོ་གོ་མི་ཐུབ་དགོས་རྒྱུ་འདྲ་བོ་དེ་མེད་པ་འདྲ་ཅིག་རེད། ཁོང་གི་མཛད་སྟངས་དེ་གོ་བདེ་པོའི་ལམ་ནས་མཛད་བཞག་རྒྱུ་ཅན་ཅིག་རེད་བ། དེ་ཞིག་ནི་རེད། དེར་འགྲེལ་བཤད་དམིགས་བསལ་གྱིས་འོ་ཧ་ཅང་གི་མ་དགོས་པའི་བཟོ་འདྲ་ཅིག་རེད་དེ། ད་དེའུ་ཟེར་ཡག་མི་འདུག་འོ་དེ་ཡང་མང་ཆེ་བ་ཅིག་གིས་ད་དཔེ་ཆ་ལ་སློབ་སྦྱོང་འདྲ་བོ་དང་ཐོས་བསམ་འདྲ་ཡོད་བྱེད་མ་མྱོང་མཁན་གྱི་ཁ་ཐུག་ག་དུས་ཤེས་ཡོང་ན་ད་བརྒྱ་ཆ་འདྲ་ཕྲ་ལ་ཕྲན་བུ་20་30་དེ་འདྲའི་གོ་གི་ཡོད་ན་ཡང་བརྒྱ་ཆ་འདྲ་70་80་དེ་འདྲའི་གོ་མ་ཐུབ་པ་འདྲ་དེ་འདྲའི་མང་པོ་རེད་བསྡད་ཀྱི་ཡོད་ས་རེད་དུས། དེ་སོགས་ཐམས་ཅད་རྒྱུ་མཚན་དུ་བྱས་ནས་ད་ང་རང་ཚོ་གི་དམིགས་བསལ་གྱི་སོ་ལོ་ཚོགས་པའི་གི་གནད་ཡོད་ཀྱི་མི་གཅིག་གིས་ཡང་དམིགས་བསལ་གྱི་ད་དེ་ཅིག་ཁྲིད་རོགས་གྱིས་ཟེར་ནས་སྔོན་མ་ནས་མང་པོ་ཅིག་དེ་འདྲའི་ཁོང་གིས་གསུངས་སོང་། དེ་ཁོང་གིས་ག་དུས་གསུངས་པ་སྐབས་དེ་དུ་བཏོན་ནས་རང་གིས་འོ་ཡ་ཡ་ཡིན་དུ་ཡིན་ཟེར་གྱི་ནས་འོ་ཁས་ལེན་འདྲ་རབ་དང་རིམ་པ་མང་པོ་ཅིག་ཞུས་ཚར་སོང་སྟེ། དེ་ད་ཁ་ལག་ལྡན་དུ་འབྱོར་རྒྱུ་དེ་ད་དེ་རིང་མ་ཅིག་འགོ་བཙུགས་རྒྱུ་འདྲ་ཅིག་རེད་མ་གཏོགས་དེ་དེ་སྔས་གྲུབ་མ་སོང་། གང་ཡིན་ཟེར་ན། ཆོས་ཁྲིད་འཆད་ཁྲིད་གཞན་ཅིག་ཡོད་བསྡད་པ་དེ་སོགས་པ་འོ་མཐའ་འདྲ་བོ་དེ་གཙང་མ་ཞིག་མ་བསགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ཇེ་འབྱུང་ཇེ་འབྱུང་ཤོར་སོང་བ་ཅིག་རེད། ད་དེ་རིང་དེ་མ་འགྲེལ་བཤད་ཅིག་ཞུ་རྒྱུ་འདྲ་བོ་དེ་འདྲ་ཅིག་ཅིག་ཡིན་ཟེར་རྒྱུ་ཅིག་དེ་རེད་འདུག་འོ་ད་འདི་བཞིན་འཆད་པ་ཞེས་པ་ལ་སྤྱིར་བཏང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཟེར་ནས་མདོ་དང་བསྟན་བཅོས་ག་རེ་ཆོས་བཤད་ཀྱི་ཡོད་ན་ཐོག་མཐའ་བར་གསུམ་དགེ་བ་གསུམ་ཡོད་པ་བཞིན་དུ། དེ་ང་རང་ཚོ་གིས་ད་ཐོག་མ་དགེ་བ་ད་ཀླད་ཀྱི་དོན་ཟེར་རྒྱུ་དེ་བསྟན་བཅོས་ཀྱི་མཚན་དོན་འོ་དེ་དུ་བཞག་ནས་བཤད། དེ་བར་དུ་དགེ་བའི་གཞུང་དོན་ངོ་མ་དེ་གཞུང་གི་དོན་དག་ངོ་མ་གི་བསྟན་བྱ་བརྗོད་བྱ་ག་རེ་ཡིན་པ་དེའི་ཐོག་ལ་བབས་ནས་བཤད། འོ་དེ་ནས་ཐ་མ་དགེ་བ་མཇུག་གི་དོན་ཟེར་ནས་གཞན་དོན་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་རྒྱུ་ལ་སོགས་པ་དང་འབྲེལ་ནས་དེ་ལས་ཆོས་ཐམས་ཅད་ཀྱི་བཤད་སྟངས་འདྲ་བོ་དེ་འདྲའི་འོང་བསྡད་རྒྱུ་ཅན་དེ་ད་རྩ་བའི་ས་བཅད་རྣམ་པ་གསུམ་འདྲ་བོ་དེ་འདྲ་ཞིག་དེ་གཙོ་བོ་གི་གཞུང་དོན་བཤད་པའི་སྐབས་སུ་ད་ང་རང་ཚོ་གི་ཅེས་ཆགས་མེད་རིན་པོ་ཆེ་གི་འདི་བཤད་པ་ཞེས་པ་ལ་འགྲེལ་བ་ཡང་ཏོག་ཙམ་མ་འདྲ་བ་མ་འདྲ་བ་དེ་འདྲའི་ཁག་ཁ་ཤས་ཀྱི་ཡོད་ས་རེད། འོ་དེ་འཆད་ཐབས་དང་དམིགས་རིམ་ལ་སོགས་པ་དེ་སོགས་ཐམས་ཅད་བསྡུ་དགོས་པའི་གི་ཆགས་མེད་རིན་པོ་ཆེ་ཁོང་རང་གིས་མཛད་དགོས་རྒྱུའང་འོ་ མི་འདྲ་བ་མི་འདྲ་བ་38་མང་པོ་ཅིག་ཡོད་རེད། འདི་གི་ད་སྒོམ་པ་ཉམས་ལེན་བྱེད་པའི་སྐབས་སུ་དམིགས་པའི་རིམ་པ་ག་འདྲ་ཞིག་དམིགས་དགོས་རེད། སྒོམ་པའི་སྒོམ་རིམ་ག་འདྲ་ཞིག་སྒོམ་དགོས་རེད། སྐབས་དེ་དུས་ཆ་རྐྱེན་ག་རེ་ཚང་དགོས་རེད། འདོན་སྟངས་སྒོམ་སྟངས་སྒྲུབ་སྟངས་ག་འདྲ་སྒྲུབ་དགོས་རེད་ཟེར་ནས་ཡང་དམིགས་རིམ་གྱི་རིམ་པ་ཡང་ཆགས་མེད་རིན་པོ་ཆེ་ཁོང་རང་གིས་མཛད་དགོས་པ་ཟུར་དུ་ཡོད་པ་རེད། དེ་ད་ང་རང་ཚོ་གི་འདི་གི་མ་རྩ་བའི་ས་བཅད་འཆད་ཐབས་ཀྱི་རྩ་བའི་ས་བཅད་ངོ་མ་འདྲ་བོ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་མཛད་དགོས་རྒྱུ་ཅན་གྱི་ཆགས་མེད་བདེ་སྨོན་གྱི་རྩ་བའི་ས་བཅད་ཅིག་ཡོད་རེད། ས་བཅད་བསྡུས་བསྡུས་ཅིག་ད་བསྡུས་བསྡུས་ཟེར་དགོས་རབས་ཀྱི་ཆ་དོ་ཚང་དུ་ཡོད་རེད་གོ། འདི་ནས་འདིའི་བར་དུ་ལ་དོན་དག་འདི་བསྟན་གྱི་རེད། འདི་ནས་འདིའི་བར་དུ་ལ་དོན་དག་འདི་བསྟན་གྱི་རེད་ཟེར་བ་འདྲ་བོ་དང་། ད་གཙོ་བོ་བརྗོད་བྱ་འདྲ་བོ་དེ་ད་མི་ཤེས་རྒྱུ་ཅི་མེད་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་རྣམ་པ་བཞི་སྟེ། རྒྱུ་རྣམ་པ་བཞི་ཚང་བའི་སྒོ་སྟོབས་ཀྱིས་བདེ་བ་ཅན་ལ་སྐྱེ་དགོས་རེད་བ་མ་གཏོགས་སྐྱེ་བའི་གི་རྒྱུ་རྩ་དེ་རྒྱུ་རྐྱེན་རྣམ་པ་བཞི་པོ་མ་ཚང་། གི་རྐྱེན་རྣམ་པ་གཉིས་པོ་ཡང་མ་འདྲ་བཞིན་དུ་སྐྱེ་བ་ཤོག་སྐྱེ་བ་ཤོག་རྫས་བདེ་བ་ཅན་གྱི་སྐྱེ་འགྲོ་རྒྱུ་ཅི་ཡོད་མ་རེད་བ། ལས་དང་རྟེན་འབྲེལ་ག་རེ་ཡིན་པ་ཐམས་ཅད་དེ་རྒྱུ་འབྲས་བསླུ་བ་མེད་པའི་གི་ལམ་ནས་འགྲོ་དགོས་པ་ཡིན་དུས། དེ་རྒྱུ་རྣམ་པ་བཞི་དེ་ཚང་རྐྱེན་རྣམ་པ་གཉིས་དེ་བྲལ་ན་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་བཏབ་པ་བཞིན་དུ་དེ་ཐེབས་རྒྱུ་ཡོད་པ་ཅིག་སྨོན་ལམ་ཡིན་ན་འགྲུབ་རྒྱུ་ཡོད་པ་ཅིག་རེ་བ་ཡིན་ན་འོ་དེ་མཐར་ཕྱིན་རྒྱུ་ཡོད་པ་ཅིག་གི་དོན་དག་དེ་འདྲའི་ཅན་གྱི་རྒྱུ་འབྲས་བསླུ་བ་མེད་པའི་གནས་ལུགས་ལ་ཐུག་བསྡད་པ་ཅིག་ཡིན་དུས། དེ་བརྗོད་བྱ་ངོ་མ་དེ་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་དེ་རེད། དེ་ཅིག་ཡིན་དུས། ད་ཚིག་འདི་ནས་འདིའི་བར་དུ་ལ་རྒྱུ་དང་པོ་བསྟན་གྱི་རེད། འདི་ནས་འདིའི་བར་དུ་རྒྱུ་གཉིས་པ་བསྟན་གྱི་རེད་ཟེར་བ་འདྲ་བོ་དེ་སོགས་ཐམས་ཅད་ཀྱི་སྐོར་དེ་མ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ས་བཅད་ཅིག་ཡོད་རེད། འོ་ཡོད་པ་དེ་དང་བསྟུན་ནས་དེ་ང་གིས་དེའི་ཐོག་ནས་མ་ཅིག་ཞུས་བཞག་ན་བསམ་པ་དེ་འདྲ་ཡིན། དེ་ལ་འགྲེལ་བཤད་འདྲ་བོ་ཁ་ཤས་ཁ་ཤས་འདུག་ཅེས་མཇལ་མྱོང་སྟེ། ཁ་ཤས་ནི་ཅི་འདུག་དེའི་ཁོ་ཆེ་ཆེ་རྩ་བ་ཁོ་རང་ལས་ལྷག་ཚར་གྱི་གང་ཡང་བཤད་འོང་རྒྱུ་བ་མི་འདུག་རེད། དེ་འགྲེལ་བཤད་ངོ་མ་ཅིག་རྒྱབ་ན་ནི་ཅི་འགྲེལ་བཤད་ནོ་ལ་རྩ་བའི་ཁོ་རང་ད་ཅི་ཟེར་དགོས་རེད། རྩ་བའི་གཞུང་ཟེར་ན་ཡང་ཆགས་མེད་རིན་པོ་ཆེ་ཁོང་རང་གི་སོགས་ཁུངས་བསྟན་བཞག་རྒྱུ་འདྲ་བོ་རེད། སུ་གསལ་བོ་མ་བྱས་པ། དེ་མདོ་སྡེ་འདི་མདོ་ནས་གསུངས་ཡོད་རེད་ཟེར་དུས་མདོ་སྡེ་ག་ནས་གསུངས་ཡོད་རེད་ཟེར་བ་དེ་སོགས་སྐོར་ལ་གསལ་བོ་མེད་བཞག་རྒྱུ་འདྲ་བོ་དེ་སོགས་ཚུར་ཤོང་ནས་མདོ་སྡེ་འདི་ནས་གསུངས་འདུག་གསུང་ལུགས་འདི་འདྲ་རེད་ཟེར་རྒྱུ་འདྲ་བོ། དེ་སོགས་ཁུངས་ནང་ལ་མང་པོ་ཅིག་ཡར་སུ་བསྡམས་བཞག་པ་ཡིན། དེ་བསྡམས་བསྡུས་བཞག་པའི་གི་སོགས་ཁུངས་ཐམས་ཅད་མར་ཤོང་ནས་འོ་འདི་འདི་རེད། འདི་འདི་རེད། འདི་འདི་རེད་ཟེར་ནས་དེ་གསལ་བཤད་བྱས་ནས་ད་འགྲེལ་བཤད་རྒྱག་ན་དེ་འདྲ་བྱས་ནས་ཅིག་གབ་པ་མངོན་དུ་ཕྱུང་ཟེར་གི་རེད། ད་དེ་ནང་ལ་ཡར་གབ་བཞག་པ་དང་སྐུམ་བཞག་པ་དང་སོགས་བཞག་པ་མི་མངོན་པ་བྱེད་དགོས་པ་ཐམས་ཅད་མི་མངོན་དུ་ཕྱུང་ནས་བསྟན་རོགས་བྱས་ན་བསྟན་ཤེས་ན། དེ་འགྲེལ་བཤད་དེ་མ་གཏོགས་གཞན་དག་འགྲེལ་བཤད་འདིར་བརྗེ་དགོས་ཡ་འདྲ་ཅིག་མེད་མཁན་འདྲ་ཅིག་རེད། དེ་འགྲེལ་བཤད་དེ་སོགས་ལ་བལྟ་འོང་དུས་ཅི་ཆགས་མེད་ཀྱི་གསལ་པོ་བྱས་ཚར་རྒྱུ་དེ་ཁོ་རང་ཨ་བཤད་ཡང་བཤད་བྱས་བསྡད་པའི་བཟོ་འདྲ་ཅིག་ཆགས་མེད་ཀྱི་སྐུམ་དགའ་རྒྱུ་མི་མངོན་པ་བྱེད་རྒྱུ་དེ་ཁོ་རང་ཤེས་མ་ཤེས་པ་ཡིན་ན་གང་ཞིག་སྐུམ་བཞག་པའི་བཟོ་འདྲ་ཅིག་མ་གཏོགས་ཅི། འགྲེལ་བཤད་དེ་སོགས་ཐམས་ཅད་ལ་ཅི་ཡིད་ཚིམ་པོ་འདྲ་བོ་ཅིག་འདུག་ཅི་ཁ་རོང་པོ་འདྲ་བོ་ཅིག་ཅི་ང་གིས་ཅི་མཇལ་མ་སོང་རེད། དེ་ཞིག་ད་ཅི་ཡ་གི་འགྲེལ་དེ་འདྲའི་ལབ་འདུག་མ་གི་འགྲེལ་བ་དེ་འདྲའི་ཟེར་ནས་ཟེར་མང་པོ་ཅིག་སྤངས་བསྡད་ན་ནི། ང་རང་ཚོ་གི་ཅིག་གོ་རྒྱུ་ཚོར་རྒྱུ་གི་ཐོག་ནས་བཟུང་ས་སྐྱོང་ས་འདྲ་དེ་ཕལ་མེད་མི་འདྲ་ཅིག་རེད། དུས་ཚོད་དང་ནི་ཡུན་རིང་པོ་ཅིག་འགོར་འགྲོ་མི་ཆེན་ཅིག་ཚར་རྒྱུ་རྫོགས་རྒྱུ་རྩ་ནས་མེད་བསྡད་པའི་བཟོ་འདྲ་དེ་འདྲ་ཅིག་རེད་འགྲོ་ས་རེད་བསམ་པ་འདྲ་ཅིག་གི་ཨེ་རེད། དེ་ཞུ་དུས་ད་ང་རང་ཚོ་འདི་ནས་མ་བཤད་མཁན་ཉན་མཁན་གཉིས་ཀ་གི་ཐོག་ནས་ཆགས་མེད་རིན་པོ་ཆེ་གི་དེ་ནི་བདེ་སྨོན་འདིའི་དོན་དག་ལ་སྔོན་འཇུག་ག་རེ་བསྟན་གྱི་ཡོད་པའི་དོན་དེ་ཚུར་བཟུང་ས་སྐྱོང་ས་ཡོད་མུས་ཅན་གྱི་ཚིག་ཚོགས་དང་ཉུང་ཉུང་ཅན་གྱི་དོན་དག་ནི་རྡོག་རྡོག་བསྡུས་བསྡུས་ཅན་གྱི་ཅིག་གོ་ཐུབ་པ་འདྲ་གོ་བརྡ་རང་འཕྲོད་ཀྱི་ཡག་པོ་ག་འདྲ་བྱུང་ཐུབ་ན་བསམ་པ་དེ་འདྲའི་གི་རེ་བ་ཅིག་བྱས་ནས་ངས་ཡང་བཤད་ཡོང་དེ་ཁྱེད་རྣམ་པ་ནང་ཡིན་ན་དེ་འདྲའི་བྱས་ནས་ཉན་ཤོག་རེད། འོ་ད་དེ་ཉན་པ་ཞེས་པ་ལ་དེ་སྤྱིར་བཏང་གི་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་ཟེར་རྒྱུ་ཅན་དེ་ད་ཆོས་འཆད་པ་ཞེས་པ་ལ་ཡང་འཆད་པའི་གི་དམིགས་ཡུལ་ག་རེ་དགོས་ཀྱི་ཡོད་མེད། ཀུན་སློང་ག་རེ་འཁུར་དགོས་ཀྱི་ཡོད་མེད། སྤྱོད་ལམ་ག་རེ་དགོས་ཀྱི་ཡོད་མེད་འོ། ད་མདོ་རྒྱུད་མན་ངག་ཐམས་ཅད་ལས་བྱུང་ཡིན་པ་དེ་དེ་རེད་མ་གཏོགས་ཁྱོད་དམིགས་བསལ་དེ་རིང་ཁྱེད་རྣམས་ལ་སྤང་དགོས་དོན་མི་འདུག་འོ་ད་ཁྱེད་རྣམ་པ་ནང་གི་ཉན་མཁན་ཡིན་ན་ཉན་པའི་ཐམས་ཅད་གང་ཟག་ཐམས་ཅད་ཀྱིས་ཉན་པའི་ཚེ་ན། དེ་ཀུན་སློང་ག་རེ་འཁུར་དགོས་ཀྱི་ཡོད་མེད། སེམས་ནང་ནས་ཀུན་སློང་ག་རེ་འཁུར་དགོས་ཀྱི་ཡོད་མེད། བྱང་ཆུབ་སེམས་ཀྱི་ཀུན་སློང་དང་མཐའ་ཡས་པའི་སེམས་ཅན་ཀུན་གྱི་དོན་དུ་ལ་མ་ཎི་རྡོག་གཅིག་གི་དགེ་རྩ་ཞིག་ཡིན་ནའང་སེམས་ཅན་གཞན་གྱི་དོན་དུ་འགྲོ་ཨེ་ཐུབ་བལྟ་རྒྱུ་ཅན་དེ་ཐེག་པ་ཆེན་པོའི་གདུལ་བྱ་ཐམས་ཅད་ཀྱི་ལས་འགན་ཡིན་དུས། འོ་དེ་འདྲའི་འཁུར་དགོས་པའི་གི་སྐོར་ཡང་མང་པོ་ཅིག་ད་ང་ཚོ་གི་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན། ཤེས་མཁན་གྱིས་ཤེས་ཚར་བ་ཅན་གྱི་རེད། ད་ལག་ལེན་བསྟར་བའི་དུས་ལ་བབ་པ་རེད། འོ་དེ་དེ་ནང་གི་ཀུན་སྤྱོད་ཟེར་དུས་གང་ལ་ལུས་ངག་གཉིས་ཀྱི་ཀུན་ཏུ་སྤྱོད་པ་དེ་ད་ཆོས་ཉན་པའི་གི་སྐབས་སུ་དེ་ལུས་ཀྱིས་ག་རེ་བྱེད་དགོས་ཀྱི་རེད། སྤྱོད་ལམ་དེ་ངག་གི་སྤྱོད་ལམ་ག་རེ་བྱེད་དགོས་དེ་སོགས་ཐམས་ཅད་ད་མང་པོ་ཅིག་ང་རང་ཚོ་ལོ་རིམ་མང་པོ་ལ། འོ་ རྒྱ་ཤས་རྒྱས་པ་ཅིག་བཤད་ཚར་བ་ཡིན་དུས་དེ་རིང་ཐམས་ཅད་མི་སྤོང་རྒྱུ་ཞིག་འོ་དེ་འདྲའི་ཅིག་གི་ཐོག་ནས་ད་མཐོང་ཤོག་མ་སོང་བ་ཅིག་གཙོ་ཆེ་བ་དེ་ད་ཅིག་ཀུན་སློང་དེ་ཚོ་ཐམས་ཅད་ཀྱི་བཅོས་རྒྱུ་གལ་ཆེན་པོ་ཅན་གྱི་ཡིན་ས་རེད་དུས། ཀུན་སློང་དེ་གི་ཡག་པོ་ཅིག་བཅོས་ཐུབ་ན་ཐེག་པ་གསུམ་གྱི་ཆོས་ལ་འགྲོ་དང་མི་འགྲོ་བོ་ཀུན་སློང་དེ་ལ་རག་ལས་བསྡད་པ། སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ཀུན་སློང་རྣམ་པ་གསུམ་དེ་ཟིན་སོང་ན་ནི་ནང་པ་སངས་རྒྱས་པའི་གྲལ་ལ་ཚུད་འགྲོ་མཁན་ཅན་གྱི། འོ་ཀུན་སློང་འབྲིང་གིས་ཟིན་སོང་ན་ཉན་ཐོས་པའི་གི་ཆོས་ལ་ཆོས་སུ་འགྱུར་འགྲོ་རྒྱུ་ཅན་གྱི། ཀུན་སློང་རབ་ཀྱིས་ཟིན་སོང་ན་ནི་ཐེག་པ་ཆེན་པོའི་གི་དགེ་རྩ་ལ་འགྱུར་འགྲོ་རྒྱུ་ཅན་གྱི་རེད། ཀུན་སློང་རབ་འབྲིང་ཐ་གསུམ་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ཀུན་སློང་གསུམ་གྱིས་མ་ཟིན་ན་ནི་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་གྲལ་ལའང་མི་འགྲོ་དགོས་རྒྱུ་ཅན། དེ་སོགས་ང་རང་ཚོ་གི་ཐག་གཅོད་དེ་ཚུལ་དུ་བཅས་པ་ཅན་གྱི་ཟབ་ཅིང་རྒྱས་པ་ཅན་གྱི་ལོ་རིང་མང་པོ་ཅིག་སློབ་སྦྱོང་བྱས་ཚར་བ་ཡིན་དུས། དེ་སོགས་ད་བེད་སྤྱོད་རྒྱུ་ཅན་དེ་ཁྱེད་རྣམ་པ་ནང་ཁྱེད་འོ་ཐུགས་རྗེས་མ་ཁུག་པ་ཅིག་གནང་རོགས་གྱིས་ཟེར་རྒྱུ། འོ་དེ་འདྲ་ཅིག་ཞིག་ད་དེའི་ཐོག་ནས་མར་ཁ་ཐུག་ཞུ་རྒྱུ་ཅིག་བྱས་ན། དེ་ད་འདི་ལ་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཞེས་ཡོང་དུས་གང་ལ་དེ་ཐོག་མ་དགེ་བ་ད་ཀླད་ཀྱི་དོན་ཟེར་རྒྱུ་དེ་བསྟན་བཅོས་ཁོ་རང་གི་གཞུང་དང་བསྟན་བཅོས་ག་རེ་ཡིན་པ་དེ་གི་མིང་ཅིག་ཡོད་ར། མིང་དེ་དོན་དག་མིང་དོན་ཟེར་ན་འགྲིག་གི་རེད། འོ་ད་དེ་ལ་ཅིག་བཤད་ས་ཤོད་ན་མཚན་ལྡན་བཤད་པ་ཟེར་རྒྱུ་ཅན། འོ་དེ་འདྲའི་ཅན་གྱི་རེད། ད་མཚན་འདྲ་བོ་དེ་ནི་འདི་ནས་པ་ལ། ཚང་མ་ང་རང་ཚོ་གི་དཔེ་ཆ་གི་མགོ་ལ་ཡོད་བསྡད་པའི་མཁས་གྲུབ་རཱ་ག་ཨ་སྱས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་བཞུགས་སོ་ཟེར་རྒྱུ་ཅན། འོ་ད་དེ་རེད། ད་དེ་ང་རང་ཚོ་གི་ཤེས་ཤེས་པ་འདྲ་ཅིག་རེད། ད་འདི་དང་མཚན་ལྡན་དེ་དང་འབྲེལ་ནས། དེ་ནི་སྤྱིར་བཏང་གི་བཤད་བྱ་གི་ག་རེ་གི་བཤད་ཀྱི་ཡོད་ན་བཤད་གཞི་གི་དེ་ནི་ཡན་ལག་བཤད་པ་དང་བཤད་བྱ་གཞུང་དོན་དངོས་བཤད་པ་ཟེར་ནས་རྣམ་པ་གཉིས་འོང་གི་ཡོད་པའི་ནང་ནས། ད་བཤད་གཞི་ཡན་ལག་བཤད་པ་དེ་མཚན་ལྡན་དུ་བཞག་ནས། ང་རང་ཚོ་སྤྱི་བྱས་ན། འོ་བདེ་བ་ཅན་གྱི་སྐོར། འོ་བདེ་བ་ཅན་གྱི་ཁྱད་ཆོས། དེ་སོགས་ཐམས་ཅད་ཏོག་ཙམ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་པ་ཅིག་གལ་ཆེན་པོ་ཅིག་རེད་བསྡད་ཡོད་པ་ཡིན་ཏེ། དེ་སོགས་ཐམས་ཅད་དང་འབྲེལ་ནས་མ་ཅིག་དེ་མཚན་ལྡན་དང་འབྲེལ་ནས་དུམ་བུ་ངོ་སྤྲོད་ཅིག་བྱས་ན་བསམ་པ་འོ་དེ་ཡིན། དེ་ངོ་འཕྲོད་ཡག་པོ་རེད་ཚར་སོང་ན་དེ་བདེ་བ་ཅན་དུ་ངོ་ཤེས་དོན་རྟོགས་ཚར་སོང་ན། འོ་ད་ལྟ་ན་ཅིག་མ་ཤེས་ན་ཤེས་དགོས་ས་རེད། ཤེས་དགོས་པའི་གི་དེ་ནི་རྒྱུ་མཚན་མང་པོ་ཅིག་འདུག་ད་ལྟ་ན་ཤེས་དགོས་ས་རེད་བསམ་པ་ཅིག་དེ་ཤེས་འདོད་ཀྱི་ཀུན་སློང་ཅིག་བརྒྱུད་ནས་འོང་རྒྱུ་རེད་བ་ཡ། དེ་བདེ་བ་ཅན་ལ་སྐྱེ་རོགས་བྱས་ན་བསམ་པའི་རེ་བ་ཅིག་བརྒྱུད་ནས་འོང་རྒྱུ་རེད་བ། དེའི་རེ་བ་དེ་དང་སྐྱེ་དགོས་པའི་གི་ཀུན་སློང་དེ་བྱུང་སོང་ན་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་གི་ནང་ནས་འོ་དེ་རྒྱུ་དང་པོ་ངོ་མ་འོ་དེ་རེད་བ། བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་ཟེར་རྒྱུ་ཅན་དེ་འོ་དེ་རེད་དེ་ཡོད་པ་ཅིག་རེད། དེ་བདེ་བ་ཅན་ལ་སྐྱེ་དགོས་པའི་གི་ཀུན་སློང་ཟེར་རྒྱུ་ཅན་དང་རྒྱུ་དང་པོ་གི་ཀུན་སློང་ཟེར་འདུག་རྒྱུ་ཅན་དེ་ཡང་། དེ་བདེ་བ་ཅན་ཟེར་རྒྱུ་ཅན་དང་ཧ་ལམ་ཅིག་ཤ་ཤོག་ཙམ་གྱིས་ངོ་ཤེས་དོན་རྟོགས་པའི་སྟོབས་ཀྱི་སྒོ་ནས་ད་ལྟ་ན་སྐྱེ་འདོད་ཀྱི་རེ་བ་དང་དེ་སྨོན་ལམ་ག་རེ་ཡིན་ན་ཀུན་སློང་དེ་འོང་དགོས་ཀྱི་རེད་མ་གཏོགས། རྩ་ནས་བདེ་བ་ཅན་ཟེར་བའི་དེ་གི་ཁྱད་ཆོས་འདྲ་ཅི་ཡོད་ཅི་ཡིན་གང་ཡིན་མི་ཤེས་པ་ཅིག་གིས་དེ་འོང་ཐུབ་ཀྱི་མ་རེད་བ། འོ་དེ་གི་རྒྱུ་མཚན་དུ་བྱས་ནས་ཡང་དེ་ནས་བདེ་བ་ཅན་གྱི་སྐོར་རེད། དེ་སོགས་ཐམས་ཅད་ཏོག་ཙམ་ཅིག་འོ་ད་དེ་གི་མཚན་ལྡན་དེ་དང་འབྲེལ་ནས་མ་ཅིག་གསལ་བཤད་ད་ཞུས་ན་བསམ་པ་འོ་དེ་རིང་རེད། དེ་འདྲའི་ཅན་གྱི་རེད། དེ་དེ་རིང་ཚར་ན་དེ་རེད། མ་ཚར་ན་ཅི་མི་འདུག་ད་རྗེས་མ་ཅི་མ་ཐོན་གྱིན་ཐོན་གྱིན་བྱེད། ད་དེ་གི་མཚན་གྱི་དོན་དེ་མཚན་དེ་མཁས་གྲུབ་རཱ་ག་ཨ་སྱ་གི་མཛད་པ་གསུང་རྒྱུ་ཅན་དེ། མཛད་པ་པོ་དང་། དེ་མཛད་པའི་བསྟན་བཅོས་རྣམ་པ་གཉིས། མཛད་པའི་གི་དོན་དག་དེ་ག་རེ་ཡིན་པ་དེ་གི་དོན་དག་གསུམ་ད་མཚན་ལྡན་དེ་གི་སྟེང་དུ་དགོས་རེད། མཁས་གྲུབ་རཱ་ག་ཨ་སྱ་ཟེར་བའི་སྐབས་སུ་དེ་མཛད་པ་པོ་དེ་བསྟན་བཅོས་དེ་བྱེད་པ་པོ་རྩོམ་པ་པོ་མཛད་པ་པོ་སུ་རེད་ཟེར་རྒྱུ་ཅན་གཅིག་དེ་རེད། རཱ་ག་ཨ་སྱས་མཛད་པའི་ཟེར་བའི་གི་དོན་དག་དེ་གི་དེ་མཛད་པ་པོ་གི་མཛད་བྱ་གི་བསྟན་བཅོས་འདི་དེ་མཛད་པའི་ཚུལ་ག་འདྲ་རེད། ད་མཛད་པ་པོ་མཁས་གྲུབ་རཱ་ག་ཨ་སྱ་རེད། དེ་གི་བསྟན་བཅོས་འདི་མཛད་དགོས་པ་བརྩམས་བཞག་པ་བྲིས་དགོས་པ་ཡིན་ན་བྲི་ཚུལ་རྩོམ་ཚུལ་དེ་ག་འདྲ་རེད་ཟེར་རྒྱུ་ཅན་གྱི་འོ་དོན་དག་དེ་མཛད་པ་ཟེར་བའི་སྐབས་སུ་མཛད་ཚུལ་དེ་གི་སྐོར་ལ་དེ་གསལ་པོ་ཅིག་གིས་མ་ཤེས་རང་ཤེས་རེད། ད་དེ་ཤེས་དགོས་རྒྱུ་ཅན་གྱི་དོན་དག་གཉིས་པ་འདྲ་བོ་དེ་རེད། དེ་མཛད་པའི་གི་དོན་དག་ཅིའི་ཆེད་དུ་རེད་ཟེར་ན། དེ་རྣམ་དག་བདེ་བ་ཅན་དུ་སྐྱེ་བའི་དོན་དག་རེད་ཟེར་དུས། འོ་ད་དེའི་སྐོར་ནས་དེ་རྣམ་དག་བདེ་བ་ཅན་ཟེར་མཁན་དེ་སྐྱེས་ན་ཅི་ཕན་རེད། མ་སྐྱེས་ན་ཅི་སྡུག་རེད། སྐྱེས་ན་ཁེ་བཟང་འདྲ་བོ་ག་རེ་ཡོད་རེད། འོ་ད་དེའི་དོན་དག་དེ་དེ་སླེབས་འོང་དགོས་རེད། དེ་བདེ་བ་ཅན་གྱི་སྐོར་གྱི་ངོ་སྤྲོད་ཟེར་བ་ཅན་གྱི་འོ་དེའི་ནང་ནས་སླེབས་འོང་རྒྱུ་ཅིག་དེ་རེད། དེ་གི་དོན་དག་རྣམ་པ་གསུམ་དེ་དེ་ང་གི་མ་དེ་ཡི་རིམ་པ་ཅན་དུ་ཞུ་རྒྱུ་ཅིག་ཅིག་དེ་ཡིན། ད་དོན་དག་གསུམ་གྱི་ནང་ནས་མཚན་ལྡན་འདི་གི་དོན་དག་དང་པོ་དེ་མཁས་གྲུབ་རཱ་ག་ཨ་སྱ་ཟེར་རྒྱུ་ཅན་དེའི་སྐོར་དེ་ད་ཆགས་མེད་རིན་པོ་ཆེ་ངོ་སྤྲོད་བྱེད་དགོས་གི་ར། ཆགས་མེད་རིན་པོ་ཆེ་ཟེར་རྒྱུ་ཅན་དེ་ད་རཱ་ག་ཨ་སྱ་ཟེར་རྒྱུ་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད་གོ། རཱ་ག་ཟེར་དེ་འདོད་ཆགས་རེད། ཆགས་པ་རེད། ཨ་སྱ་ཟེར་ད་ཨ་ཟེར་ཚར་དུས་ཙ་ནི་དེ་དགག་ཚིག་རེད། མི་འདུག་མེད་པ་ཟེར་བའི་སྐད་ཆ་རེད། མེད་པ་མིན་པ་ཟེར་རྒྱུ་ཅན་གྱི་དོན་དག་ཡིན་དུས་མདོར་ན་ཆགས་པ་མེད་པ། འདོད་ཆགས་མེད་པ་ཟེར་རྒྱུ་ཅིག་དེ་བོད་སྐད་བཤད་ན་ཆགས་མེད་ཆགས་མེད་ཟེར་འདུག་ཅིག་དེ་རེད། ཆགས་པ་མེད་པ་ཟེར་རྒྱུ་ཅིག་འོ་དོན་དག་དེ་རེད་དེ། མཛད་པ་པོ་དེ་ཆགས་པ་མེད་པའང་ད་ཁོང་གི་མིང་རེད་བ། ཆགས་མེད་རཱ་ག་ཨ་སྱ་ཟེར་རྒྱུ་འདྲ་བོ་དང་འོ་ཆགས་མེད་རིན་པོ་ཆེ་ཟེར་རྒྱུ་ཅིག་དེ་རེད། ད་ཁོང་སུ་རེད་ཟེར་ན་ད་མཁས་གྲུབ་གཉིས་ལྡན་གསུངས་འདུག་ད་བསྟན་བཅོས་གངས་རིའི་མགོན་ད་ལྟ་ང་རང་ཚོ་འདོན་འདུག་རྒྱུ་མགོ་དེ་ན་ལ་མཁས་གྲུབ་རཱ་ག་ཨ་སྱ་ཟེར་འདུག་དེ་འདི་མཁས་གྲུབ་རཱ་ག་ཨ་སྱ་དེ་ཕལ་ཆེར་བསྟན་བཅོས་ཀྱི་མཚན་གྱི་ནང་ལོགས་ལ། ཆགས་མེད་རིན་པོ་ཆེ་གི་དེ་སློབ་མ་གཅིག་གིས་ཡར་བྲིས་ནས་བཙལ་མེད་འགྲོ་ཟེར་ང་དོགས་པ་འདུག་སྤྱིར་བཏང་ཁོང་མཁས་གྲུབ་གཉིས་ལྡན་ཅིག་མ་རེད་ཟེར་གི་ཡོད་མ་རེད་གོ། མཁས་གྲུབ་གཉིས་ལྡན་རྩོད་མེད་ཀྱི་མཁས་གྲུབ་གཉིས་ལྡན་རེད། ཡིན་ན་ཡང་རཱ་ག་ཨ་སྱ་ཁོང་རང་གིས་ཁོང་རང་ལ་ང་རང་ང་རང་མཁས་གྲུབ་ཡིན། ང་མཁས་པ་ཡིན། ང་གྲུབ་པ་ཐོབ་མཁན་ཡིན་ཟེར་ནས་དེ་ཟེར་མཁན་གྱི་ཕལ་ཆེར་མཁས་གྲུབ་ཚད་ལྡན་གྱི་བླ་མ་ཐམས་ཅད་གསུང་གི་མ་རེད། མི་གསུང་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་གསུང་ཆོག་གི་མ་རེད། གསུང་མི་ཆོག་པའི་གནད་འགག་ཅི་ལ་ཐུག་བསྡད་རེད་ཟེར་ན་ཕྱི་སོ་ཐར་གྱི་སྡོམ་པའི་གི་དབང་དུ་གཏོང་རྒྱག་པ་ཡིན་ནའང་ཅིག་བྱས་ན་དེ་མི་ཆོས་བླ་མའི་གི་རྫུན་རེད་འགྲོ་ཡག་གི་ཉེན་ཁ་ཡོད་རེད། མི་ཆོས་བླ་མའི་རྫུན་རེད་ཟེར་ན་སྡོམ་པ་གཏོང་གཞིར་གྱུར་པའི་རྒྱུ་བཞི་གི་ནང་ནས་རྒྱུ་གཅིག་རེད། འོ་ད་ཕྱི་སོ་སོ་ཐར་པའི་སྡོམ་པ་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ཡོད་ན་སྡོམ་པ་རྩ་མེད་གཙང་དག་བཟོ་ཟེར་གྱི་རྒྱུ་གཅིག་ཆགས་འགྲོ་གི་རེད། དེ་ཟེར་མི་ཆོག་པའི་གི་དོན་དག་གཅིག་དེ་རེད། ནང་བྱང་ཆུབ་སེམས་དཔའི་གི་ཐེག་པའི་གི་བསླབ་པའི་གི་དབང་དུ་གཏོང་དགོས་པ་དེ་དཔེ་དེ་ནང་བཞིན་ར་དེ་མཁས་གྲུབ་གཉིས་ལྡན་གཅིག་གི་རེད་དུ་ཡོད་ན་ཡང་། དེ་རང་གི་ཡོན་ཏན་དེ་གསང་བའི་ཚུལ་དུ་བྱས་ནས་སྦས་དགོས་མ་གཏོགས་གྱུར་པའི་གི་བསྟན་མི་ཆོག་ཟེར་རྒྱུ་དང་། གཞན་གྱིས་དེ་ནི་མཚང་ཡོད་པ་ཐམས་ཅད་དེ་གདམས་ངག་མཚང་ལ་རྒོལ་བའི་ཆེད་དུ་མ་གཏོགས་པ། དེ་རང་ག་ལ་གཞན་གྱིས་མཚང་འབྲུ་མི་ཆོག་ཟེར་རྒྱུ་འདྲ་བོ་དང་རང་གི་ཡོན་ཏན་དེ་ཡོད་པ་ཡོད་པ་ཡིན་ན་ཡང་དེ་མཁས་པ་ཅིག་ཡིན་མཁས་པ་རེད་དེ་ཡོད་ན་ཡང་མཁས་པའི་ཡོན་ཏན་སྦས་ཅི་ཐུབ། གྲུབ་པའི་རྟོགས་པ་ཡོད་ན་ཡང་གྲུབ་པའི་རྟོགས་པ་སྦས་ཅི་ཐུབ་བྱེད་དགོས་མ་གཏོགས་གྱུར་པའི་གསང་སྔགས་ཀྱི་བསླབ་མ་ཟེར་ད། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་གྱི་རེད་ཟེར་ནས་ཐེག་ཆེན་གྱི་ཆོས་ཀྱི་དབང་དུ་བྱས་ན་ཡང་དེ་བསྟན་མི་ཆོག་པ་རེད། དོན་དག་གཅིག་དེ་རེད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་དེ་དམ་ཚིག་གི་རྩ་བ་ལ་ཐུག་བསྡད་ཡོད་རེད། ད་རང་གི་མཁས་པ་དང་རང་གི་གྲུབ་པ་ཡིན་ཟེར་ཏེ་མཁས་གྲུབ་གཉིས་ལྡན་གྱི་རེད་དུ་ཡོད་པ་ཡིན་ན་ཡང་དེ་རང་གིས་རང་ལ་བསྟན་མི་ཆོག་དེ་བསྟན་པ་ཡིན་ན་དེ་རྩ་བ་དང་ཡན་ལག་གི་དམ་ཚིག་དང་འགལ་འགྲོ་གི་རེད་ཟེར་གྱི་ནས་འོ་ད་དེ་ཕྱི་སོ་སོ་ཐར་པའི་སྡོམ་པའི་སྐབས་ཡིན་ན་ཡང་དགག་པ་གནང་བ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པའི་སྐབས་ཡིན་ན་དགག་པ་གནང་བ་རེད། གསང་སྔགས་ཀྱི་དམ་ཚིག་སྐབས་ནི་དེ་བས་ཀྱང་དགག་པ་གནང་གལ་ཆེན་གྱི་དོན་དག་ཅིག་ཡིན་དུས། མཁས་གྲུབ་རཱ་ག་ཨ་སྱ་ཁོང་རང་ཁོང་རང་ལ་ང་མཁས་གྲུབ་ཡིན་ཟེར་ནས་ཕལ་ཆེར་འདི་བྲི་ཐབས་ཡོད་མ་རེད། བྲིས་ཡོད་མ་རེད་བསམ་པ་ཅན་གྱི་རེད། ད་དེ་ང་རང་དོགས་པ་རེད་གོ། དེ་བྲིས་ཆོག་ན་ཆོག་གི་རེད་བ། དེ་མི་ཆོག་ཟེར་སྐད་ཆ་མ་རེད། དེ་ད་དེ་དོན་དག་འདྲ་བོ་མ་བཞག་ན་དེ་འདྲ་རེད། ཕལ་ཆེར་མཁས་གྲུབ་ཚད་ལྡན་ཐམས་ཅད་ཀྱིས་དེ་བྲི་གི་མ་རེད། བསམ་བསམ་འདྲ་ཅིག་རེད། ད་དེ་བྲིས་དགོས་ན་མཁས་གྲུབ་ཚད་ལྡན་མི་རིགས་འགྲོ་རྒྱུ་དུ་ཡོང་གི་ཁྱབ་པ་ཡོད་མེད་དེ་སྐད་ཆ་མི་ཤེས་དེ་རེད། ཡིན་ན་ཡང་ད་སྐད་ཆ་དེ་ཕྱི་སོ་སོ་ཐར་པའི་སྡོམ་པའི་བསླབ་སྡོམ་གྱི་མི་ཤེས་མི་ནང་བྱང་ཆུབ་སེམས་དཔའི་བསླབ་པ་ལ་བརྩི་མཐོང་མེད་ལྡན་མི་གྱི་གསང་བ་སྔགས་ཀྱི་དམ་ཚིག་ཆོ་ཉུང་དུ་ཤོད་ལྡན་གྱི་དེ་སོགས་ཀྱི་ནི་འོ་ད་ང་མ་མཁས་ན་མཁས་པ་ཡིན་ཟེར་འགྲོ་བསྡད་ཀྱི་རེད། ང་མ་གྲུབ་ན་གྲུབ་པ་ཡིན་ཟེར་འགྲོ་བསྡད་ཀྱི་རེད། ང་གྲུབ་ཐོབ་ཡིན་ང་མཁས་པ་ཟེར་མི་དེ་ལ་དོགས་པ་བྱེད་པའི་གི་དོགས་གཞི་ངོ་མ་རེད་དེ་ཡོད་རེད་མ་གཏོགས་དེ་ག་ཐེག་པ་གསུམ་གྱི་བསླབ་སྡོམ་དུ་ཚང་མ་མཐོང་མཁན་གཅིག་གི་རེད་ཡོད་མ་རེད། དེ་སོགས་འདྲ་བོ་གི་གནད་འགག་ཅིག་དེ་དེ་ག་རེ་ཡིན་ན་བསམ་པ་འདྲ་བོ་དེ་འདྲ་རེད། ད་དེ་མདོར་ན་མཁས་གྲུབ་གཉིས་ལྡན་ཡིན་མིན་ལ་ཐེ་ཚོམ་རྩ་ནས་མེད་པ་ཅིག་དོན་གྱི་ཐོག་ནས་འདི་ད་མཁས་གྲུབ་རཱ་ག་ཨ་སྱ་ཟེར་ཚར་དུས་ཆགས་མེད་རིན་པོ་ཆེ་ཟེར་བ་དེ། ད་མཁས་པ་ཡིན་པའི་རྒྱུ་མཚན་གྱིས་སྤྱིར་བྱས་ན་རིག་པའི་གནས་ལྔ་གང་ལ་ཡང་ཐོགས་པ་མེད་དགོས་པའི་མཁས་པ་100%རེད། ཁྱད་པར་དུ་ནང་དོན་རིག་པ་ལ་གཅིག་ཕྱི་གི་མདོ་བཀའ་པོད་ལྔ་གཅིག་པོ་ལ་མཁས་པ་ཅིག་རྩ་ནས་མ་རེད། རྒྱུད་སྡེ་བཞི་དང་རྒྱུད་སྡེ་དྲུག་ལ་ཕུ་དུ་ཤིང་སང་གི་ད་འདྲ་ཅིག་མཁས་པ་ཅིག་འདི་རེད། དེ་ནང་བཞིན་ཅིག་གིས་ཅིག་གསང་སྔགས་རྙིང་མ་ལ་མཁས་པ་རེད། གསར་མ་ལ་མཁས་པ་མ་རེད་ཟེར་རྒྱུ་འདྲ་བོ་མ་རེད། གསར་མ་ལ་མཁས་པ་རེད། རྙིང་མ་ལ་ཤེས་ཀྱི་མ་རེད་ཟེར་གི་དེ་སོགས་མ་རེད། ད་གྲུབ་མཐའ་གསར་རྙིང་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་མཐའ་དག་ལ་ད་མཁས་པ་ཕུ་དུ་ཤེས་སོང་བའི་མཁས་པ་ཚད་ལྡན་རེད། དེ་རྩོད་མེད་ཀྱི་མཁས་པ་ཅན་གྱི་རེད། ད་དེ་སོགས་ཐམས་ཅད་མཁས་པ་ཡིན་པའི་གི་ཐོག་ལ་དེ་རིང་གི་ས་བཅད་ངོ་མ་ཅིག་བཤད་དགོས་ན་ད་ཆགས་མེད་རིན་པོ་ཆེ་གི་རྣམ་ཐར་ཆ་ཚང་འདི་ནང་ལ་འགྲོ་འདུག་དགོས་ཀྱི་ཅན་གྱི་རེད། ཆགས་མེད་རིན་པོ་ཆེ་གི་རྣམ་ཐར་ཡོངས་རྫོགས་ཀྱི་འདི་ན་བཤད་དགོས་དུས་དེ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདྲ་སྐྱོ་གི་ཚད་གི་མ་རེད་བ། དེ་ལས་མང་གི་རེད་དེ། ད་དེ་ནང་ཐམས་ཅད་དུས་ཚོད་ཟ་རྫས་རེད་འདུག་ངས་ཧ་ཅང་རྒྱ་ཆེན་པོ་གང་ཡང་བཤད་ཀྱི་མེད། མཁས་པ་དེ་འདྲ་རེད། འོ་དེ་མཁས་པ་དེ་ཟེར་རྩོད་པ་མེད་པའི་གི་རྩོད་མེད་ཀྱི་མཁས་པ་ཆེན་པོ་དེ་འདྲ་ཅན་གྱི་རེད། ཁྱད་པར་དུ་སྒྲུབ་ཐབས་ཀྱི་སྐོར་ལ་ད་ཅིག་མཁས་དགོས་ན་དོ་ད་ཅིག་ཕལ་ཆེར་དུས་ཕྱིས་སུ་ལ་བོད་ལ་ཁོང་ལ་ལྷག་ཚར་ཅིག་ད་མ་བྱུང་པ་འདྲ་བོ་དེ་འདྲ་ཅན་གྱི་རེད། སྐད་གྲགས་ཡོངས་གྲགས་ཅན་གྱི་དེ་འདྲ་རེད། གསར་རྙིང་ཡོངས་སུ་རྫོགས་པའི་མཁས་པ་ཅན། མཁས་པ་ཀུན་གྱི་མཐའ་གཏུགས་ས་ཅན། འོ་དེ་ནང་གི་གཅིག་གི་ད་དྲུག་པ་ཟེར་རྒྱུ་ཅན་དེའང་དཔེ་དེ་ནང་གི་རེད། ད་ང་རང་ཚོ་བོད་པ་ཚོ་གི་ཁོང་ཆགས་མེད་རིན་པོ་ཆེ་ཟེར་མི་དེ་སུ་རེད་ཟེར་འདུག་འོ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་རེད་ཟེར་ནས་བཤད་གི་རེད། ད་སྤྱིར་བཏང་གི་བོད་པ་ཚོ་གི་ཅི་ཡེ་ཡེ་སྤྲུལ་སྐུ་མེ་མེ་སྤྲུལ་སྐུ་ཟེར་དེ་ལ་ཞེ་དྲག་ཞེ་དྲག་ཉན་དགོས་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཡིན་པའི་གི་དཔང་རྟགས་འདྲ་བོ་དུ་ཞེ་དྲག་ཡོད་ས་ཡོད་རེད་དེ། མང་ཆེ་ལ་ཅི་མེད་ས་ནི་མེད་ས་མང་བསྡད་མཁན་འདྲ་ཤ་སྟག་རེད་དེ། ཡིན་ན་ཡང་ཅིག་ཚོ་དད་པའི་འཇོན་ཐང་མཁས་པའི་ཡོན་ཏན་དད་པའི་འཇོན་ཐང་འདྲ་རྫིས་ཚ་ཡོད་མི་ཅིག་ཅིག་གི་དན་འོང་ན། འོ་ད་དེ་ཡེ་ཡེ་སྤྲུལ་སྐུ་རེད་མེ་མེ་གི་སྐྱེ་བ་རེད་ཟེར་གྱི་ནི་ད་དེ་བཤད་བསྡད་པ་དེ་བོད་པ་ཚང་གི་གཤིས་ཀྱི་ཁ་ལུགས་འདྲ་ཅིག་ད་ལྟ་བར་དུ་ཆགས་བསྡད་རེད། དེ་ཡིན་དུས་བོད་པ་ཚང་གི་གཅིག་གི་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཟེར་ཡ་ཙམ་གྱིས་ཀྱང་དེ་ཚོ་ཐམས་ཅད་ལ་ཞེ་དྲག་ཞེ་དྲག་ཉན་དགོས་ཀྱི་ཡོད་མེད་དུ་ངས་མི་ཤེས་དེ་རེད། གང་ལྟར་ཀྱང་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་རྗེས་སུ་འཛིན་བཞག་པ་ཅན་དུ་ཐུན་མོང་མི་འགག་པའི་གི་ཡི་དམ་ཞལ་གཟིགས་ལུང་བསྟན་ཁྱད་པར་དུ་ཡང་ད་འོད་དཔག་མེད་ཀྱི་དེ་ནི། ད་སྒྲུབ་ཐབས་དང་སྒྲུབ་པ་དེ་སོགས་ཐམས་ཅད་ལ་བདེ་བ་ཅན་གྱི་སྒྲུབ་པ་ལ་ཧ་ཅང་གི་ཁོང་དགའ་ཞེན་ཆེ་བ་ཅན་ཅིག་གི་འོ་དེ་འདྲའི་མཁས་གྲུབ་གཉིས་ལྡན་གྱི་ཆགས་བསྡད་རེད། ད་དེ་གི་ལོ་རྒྱུས་དུ་མ་བཤད་འོང་ན་ཡང་རྒྱ་གར་འཕགས་པའི་ཡུལ་དུ་བཤད་ན་ཡང་ད་ཅི་བསྟན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ནས་བཟུང་སྟེ་དུས་ད་ལྟ་གི་བར་དུ་རྗེས་འཇུག་འཁོར་ཐམས་ཅད་ནང་ལ། ད་རྒྱ་གར་འཕགས་ཡུལ་དུ་བྱེད་དགོས་ན་བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྒྲུབ་པ་བཞིན་དུ་གྲུབ་པ་ཐོབ་ནས་དེ་བདེ་བ་ཅན་དུ་ཕེབས་སོང་རྒྱུ་དེ་ད་འཕགས་པ་ཀླུ་སྒྲུབ་རེད་ཟེར་ནས། ད་ཀླུ་སྒྲུབ་ཀྱི་བདེ་སྨོན་དམིགས་བསལ་བ་ཡོད་དེ་ཕྱིན་གྱི་རེད། ཁྱད་པར་དུ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རེ་ཞིག་ཁོང་མི་སྣང་ནས་མྱ་ངན་ལས་འདས་ཚར་བའི་ལོ་400་གི་རྗེས་སུ་དེ་དགེ་སློང་ཀླུ་ཞེས་བྱ་བ་དེ་འདྲ་འབྱུང་གི་རེད། དེ་ནི་དགེ་སློང་ཀླུ་ཞེས་བྱ་བ་དེ་དག་ཐམས་ཅད་འབྱུང་བ་ཙམ་གྱིས་མ་ཟད་པ་གི་ཁོང་གི་ཐོས་པའི་གི་ཆོས་རྣམས་ཐམས་ཅད་འཇིག་རྟེན་ཁམས་ལ་རབ་ཏུ་གསལ་བར་བྱས་ནས་ནི་རབ་ཏུ་དགའ་བའི་སར་འགྲོ་དུས་བདེ་བ་ཅན་དུ་དེར་འགྲོ་གསུངས་ནས། དེ་ས་དང་པོ་རབ་ཏུ་དགའ་བ་ཐོབ་ནས་ས་དང་པོའི་འཕགས་པ་ཐོབ་ཚར་ནས་དེ་ཁོང་བདེ་བ་ཅན་ལ་ཕེབས་འགྲོ་གི་རེད་གསུངས་ནས་དེ་ལུང་བསྟན་བཞག་པ་བཞིན་དུ་དེ་ཁོང་གི་གཙོ་བོ་སྒྲུབ་པ་ཅི་ལའང་ཐོགས་པ་མེད་པར་མཐར་ཕྱིན་དགོས་པའི་གི་འཕགས་པ་རྩོད་མེད་ཅན་གྱི་འཕགས་པ་ཀླུ་སྒྲུབ་རེད། ཀླུ་སྒྲུབ་ཁོང་ཞེས་པ་དེ་ཁྱད་པར་དུ་ཡང་བདེ་བ་ཅན་དུ་གཤེགས་པའི་གི་དེ་སྨོན་ལམ་དུ་གསོལ་འདེབས་དེ་སོགས་ཐམས་ཅད་ཟུར་དུ་ཀླུ་སྒྲུབ་བདེ་སྨོན་ཀླུ་སྒྲུབ་བདེ་སྨོན་ཟེར་གྱི་ད་ཡོངས་གྲགས་ཀྱི་གཅིག་དེ་རེད། ཁོང་གི་མཛད་དགོས་པ་འདྲ་པོ་ཅན་གྱི་ཡིན་དུས་དེ་ཁོང་ཡང་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་སུ་དེ་བདེ་བ་ཅན་ལ་ཕེབས་འགྲོ་གི་རེད་གསུངས་ཏེ། ད་བདེ་བ་ཅན་ལ་ད་ལྟ་བཞུགས་བསྡད་ཡོད་པའང་བརྒྱ་ཆ་100་རེད། དེ་ན་བཞུགས་ནས་ག་གང་འགྲོ་གི་མ་རེད་ཟེར་བའི་སྐད་ཆ་མ་རེད་གོ། ཀླུ་སྒྲུབ་ཀྱིས་ཡང་བཤད་པའང་ས་དང་པོའི་རྟོགས་པ་ཡོད་ཤེས་ཡོད་ཚར་བ་དང་། ཁྱད་པར་དུ་བདེ་བ་ཅན་ལ་གཤེགས་ཚར་དུས། ཁོང་གི་སྤྲུལ་པ་གི་འགྲོ་བ་འདུལ་བར་ཞུ་བའི་ཆེད་དུ་མཐའ་ཡས་པའི་འགྲོ་བ་འདུལ་བའི་ཆེད་དུ་མཐའ་ཡས་པའི་སྤྲུལ་པ་གི་འཕྲོ་ལས་འགྲོ་དོན་མཛད་པ་བྱུང་གི་ཡོད་པའང་བརྒྱ་ཆ་100་འདྲ་པོ་ཅིག་དེ་རེད། དེ་ཡིན་དུས་མདོར་ན་བདེ་བ་ཅན་དུ་སྒྲུབ་པ་བྱེད་མཁན་གྱི་གཙོ་བོ་འདྲ་པོ་དེ་ད་མཁས་པ་མང་པོ་ཅིག་གིས་དེང་སང་བཤད་ཀྱི་འདུག་ཐེངས་དང་པོ་འདྲ་པོ་དེ་ཤཱཀྱ་ཐུབ་པའི་རྗེས་སུ་མགོན་པོ་ཀླུ་སྒྲུབ་རེད་ཟེར། བར་དུ་ལ་ད་བདེ་བ་ཅན་དེ་དམིགས་བསལ་གྱི་སྒྲུབ་དགོས་དགོས་རེད། བདེ་བ་ཅན་རང་ལ་སྐྱེ་བ་བྱེད་དགོས་དགོས་རེད། ད་དེ་ལས་ལྷག་པ་རྩ་ནས་ཡོད་མ་རེད་ཟེར་ནས། ད་བླ་མ་ཁོང་རང་གི་ང་དགེ་བའི་ཡི་དམ་གཙོ་བོ་འདི་ཡིན་གསུངས་ནས། དེ་ཆགས་མེད་རིན་པོ་ཆེ་ཁོང་རང་གི་བདེ་སྨོན་གྱི་མར་བྲིས་འོང་དུས་ནང་ལ་ཁོང་རང་གིས་གསུངས་ཡོད་ནི་ཆེན་པོ་རེད་གོ། འདི་ནི་རང་གི་ཐུགས་དམ་ཡིན་གསུངས་རེད། མང་པོ་འགའ་ལ་ཨེ་ཕན་བསམ། ལག་པ་ན་ཡང་འབད་ནས་བྲིས་གསུངས་རེད། ཁོང་གིས་ད་ཐུགས་ཀྱི་མཐིལ་ངོ་མ་སྒྲུབ་པ་བྱ་རྒྱུ་ཅན་དེ་བདེ་བ་ཅན་དུ་སྐྱེ་བའི་གི་དོན་དག་འདི་བདེ་བ་ཅན་དེ་ཁོང་གིས་སྒྲུབ་པ་བྱ་རྒྱུ་གི་ངོ་མ་ཡི་དམ་གྱི་མཐིལ་འདྲ་པོ་ཁོང་གི་འདི་ཡིན་གསུངས་རེད། སྐུ་ཚེ་གང་ལ་སྒྲུབ་རྒྱུ་ཅན་དེ། དེ་མང་པོ་འགའ་ལ་ཁོང་དང་ཁོང་འདྲ་བའི་གི་བདེ་བ་ཅན་ལ་ཡར་སྐྱེ་བ་བྱེད་པ་ལ་དེ་བྱེད་འདོད་ཡོད་པའི་གི་གང་ཟག་མང་པོ་ཅིག་ལ་ཕན་གྱི་ཐོགས་ན་ཅི་ཤེས་བསམ་ནས། དེ་ཁོང་གི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ལག་པ་ན་གི་འདུག་སྟེ་ན་ན་ཡང་ཨུ་ཚུགས་བརྒྱབ་ནས་ཁོང་གིས་བྲིས་པ་ཡིན་གསུངས་རེད། ལག་པ་ན་ཡང་འབད་ནས་བྲིས་གསུངས་རེད། དཔེ་ཆོས་འདོན་མི་གདའ་ན་གཡོར་གསུངས་འདུག་ཙང་ནས་དཔེ་ཆ་འདི་སྐབས་དེ་དུས་འདྲ་ནི་ད་ཅི་འཕྲུལ་པར་རྒྱག་ས་འདྲ་པོ་དང་གློག་ཀླད་ནང་ལ་ཕར་བཅུག་རྒྱུ་ཚུར་བསྟན་རྒྱུ་ལ་སོགས་པ་ཆ་རྐྱེན་གང་ཡང་ཡོད་མ་རེད་བ་ཡ། ད་དཔེ་ཆ་གཅིག་གི་བརྙན་བཟོ་དགོས་ན་མགོ་ནས་མཐའ་དུ་དཔེ་ལེན་བྱས་ནས་ད་ལག་པས་བྲི་ཡ་རང་རེད། དེ་བྲི་མཁན་འདྲ་པོ་དེ་དཔེ་ཆོས་བྱེད་མི་འགན་ན་སུ་ལ་འགན་ན་སུ་ལ་གཡར་རོགས་གྱིས་གསུངས་ནས་དེ་ཆགས་མེད་རིན་པོ་ཆེ་ཁོང་རང་གིས་མར་བྲིས་ཚར་དུས་སྐབས་སུ་དེ་འདྲས་གསུངས་ཡོད་རེད། དེ་དཔེ་ཆོས་བྱེད་མི་འགན་ན་གཡོར་ཟེར། འདི་ལས་ཕན་ཡོན་ཆེ་བ་ནི་དམ་པའི་ཆོས་གཅིག་ཀྱང་མེད་གསུངས་རེད། ཕན་ཡོན་ཆེ་དགོས་ན་ད་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདི། བསྟན་བཅོས་འདི་ལས་ཕན་ཡོན་ཆེ་བ་དེ། དོན་དག་འདི་ལས་ཟབ་པ་ཅིག་དོན་དག་འདི་གི་འགྲོ་དོན་འཕྲིན་ལས་རྒྱ་ཆེ་བ་ཅན་ཅིག་གི་གཞན་དག་གང་ཡང་མེད་གསུངས་ནས། དེ་ཆགས་མེད་རིན་པོ་ཆེ་ཁོང་རང་དེ་འདྲས་གསུངས་པ་རེད། འདི་ལས་ལྷག་པའི་གདམས་ངག་མེད་གསུངས་རེད། གདམས་པ་ཉམས་ལེན་བྱེད་རྒྱུ་གི་ད་ཆོས་ཕུང་84000་གི་གདམས་པ་ཡོངས་སུ་རྫོགས་པ་ཐམས་ཅད་འདི་ནང་ལ་ཚང་བསྡད་ཡོད་པ་ཡིན། འདི་ལས་ལྷག་པའི་གདམས་པའང་མེད་གསུངས་རེད། ང་ཡི་ཆོས་ཀྱི་རྩ་བའང་ཡིན་གསུངས་འདུག་ད་ཆགས་མེད་རིན་པོ་ཆེ་ཁོང་གི་ཡི་དམ་གྱི་མཐིལ་དགོངས་པ་ཉམས་སུ་ལེན་པའི་ཕུགས་གཏད་ས་གཙོ་བོ་དེ་བདེ་བ་ཅན་དུ་སྐྱེ་བའི་དོན་དག་འདི་ཡིན་གསུངས་ནས། ཁོང་རང་དེ་འདྲས་གསུངས་པ་རེད། རང་དགའ་མ་ཞུ་ཉམས་ལེན་འབངས་སུ་འདི་སུ་ལ་ཐོབ་སུ་ལ་ཡོད་ན་ཡང་དཔེ་ཆ་འདི་ཁ་རོག་ཤོད་མ་དགའ་རོགས་གྱིས། ཚར་རེ་ཡིན་ན་ཀློག་ཅི་ཐུབ་དང་ཉམས་ལེན་ཐེངས་རེ་ཡིན་ན་བྱེད་ཅི་ཐུབ་བྱེད་རོགས་གྱིས་གསུངས་རེད། འདི་ནི་མདོ་ལུས་ཡིན་པར་བཤད། ལུང་མ་ཐོབ་ཀྱང་འདོན་ན་རུང་གསུངས་འདུག་ཙ་དེ། ད་འདིའི་དོན་དག་དེ་མདོ་ལུས་ཡིན་གསུངས་པ་རེད། མདོ་ལུས་ཡིན་པའི་ཕྱིར་དེ་ལུང་མ་ཐོབ་ཀྱང་འདོན་ན་རུང་གསུངས་འདུག་ཙ་ནི་ད་འདིའི་དོན་དག་འདི་ཁོང་གི་རང་དགའ་མ་བརྩམས་འདི་ད་དེ་མཚན་ལྡན་གྱི་ཞལ་ནས་མ་ལ་དེ་མཛད་པ་པོ་ཆགས་མེད་རིན་པོ་ཆེ་གི་མཛད་ནི་མཛད་ཚུལ། གཞུང་དེ་བརྩམས་ན་བརྩམས་ཚུལ་ག་འདྲ་རེད་ཟེར་བ་དེ་ངས་དེ་གསལ་བཤད་ཞིག་ཡིན། དེའི་སྐབས་སུ་ད་དེ་མདོ་ལུས་ཡིན་པའི་ཕྱིར་གསུངས་ཏེ་མདོ་གི་དོན་དག་དེ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་ཐམས་ཅད་དང་མདོ་སྡེ་ཐམས་ཅད་དགོངས་པ་དེ་ལ་ག་འདྲའི་གསུངས་ཡོད་པའི་དོན་དག་དེ་མ་བཅོས་མ་བསྒྱུར་བ་དེ་ཁོང་གིས་ཚིགས་བཅད་བྱས་ནས་བོད་སྐད་ཀྱི་ལམ་དུ་ལ་དེ་གོ་ཅི་བདེ་ཞིག་དྲངས་ཕར་བཞག་རྒྱུ་ཅན་གྱི་རེད་མ་གཏོགས། རྫོགས་པའི་སངས་རྒྱས་ཀྱི་བཀའ་ཡི་མདོ་ཡི་དགོངས་པ་རྩ་ནས་མིན་པ་ཅན་གྱི། དེ་ཆགས་མེད་རིན་པོ་ཆེ་གི་སྒྲོ་བཏགས་རྟོག་བཏགས་རང་གི་དྲན་ཚུལ་བྱས་ནས་བྲིས་དགོས་པ་ཅིག་ཚིག་བཅད་ཀྱང་མེད་ཟེར་ན་ཡང་ད་ཐག་བཅད་ཐུབ་པ་ཅིག་གི་དོན་དག་དེ་རེད། དེ་རེད། འདི་གི་དོན་དག་གི་རྩ་བ་དེ་ཐོག་ན་མདོ་སྡེ་དང་དེ་ཚད་ལྡན་ཅིག་གི་དགོངས་པ་རྫོགས་པའི་སངས་རྒྱས་རྒྱལ་བའི་དགོངས་པ་རྐྱང་རྐྱང་གཏུགས་དགོས་ཡོད་རེད། དེ་ཡིན་པའི་ཕྱིར་གསུངས། མདོ་ལུས་ཡིན་པའི་ཕྱིར་མདོ་རྒྱུད་གཉིས་ཀྱི་ནང་ནས་འདི་མདོ་ལུས་ལྟར་དུ་བཞག་པ་ཡིན་མ་གཏོགས་རྒྱུད་སྡེ་དང་གསང་སྔགས་བླ་མེད་ཀྱི་དགོངས་དོན་འདྲ་པོ་དང་ད་རྫས་ཚ་རྫས་ཚ་འདྲེས་ཡོད་རེད་མ་གཏོགས་ཆུ་བོའི་དེ་ནི་གཙོ་ཆེ་བ་དེ་ད་བརྒྱ་ཆ་90་གི་བར་དུ་འདི་མདོ་ལུགས་རེད། མདོ་དགོངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལུང་མ་ཐོབ་ན་ཡང་འདོན་ན་རུང་གསུངས་ནས་ཆགས་མེད་རིན་པོ་ཆེ་ཁོང་རང་གསུངས་པ་རེད། ད་ཅི་འདོན་འདོན་པ་ག་རེ་ཡིན་ན་ཡང་ལུང་ཐོབ་ན་ནི་དགའ་གི་རེད། ལུང་མེད་ན་ཡང་འདི་མདོ་ལུགས་ཡིན་པའི་ཕྱིར་རྒྱུད་ལུགས་མིན་པའི་ཕྱིར་ད་འདོན་ཆོག་གི་ཡོད་གསུངས། དད་པ་ཅན་གྱི་གང་ཟག་ཕོ་མོ་སུ་འདྲ་ཅིག་ཡིན་ན་ཡང་ལུང་མ་ཐོབ་ཁྲིད་མ་ཐོབ་ན་ཡང་འདོན་ན་འདོན་ཆོག་གི་ཡོད། སྒྲུབ་ན་སྒྲུབ་ཆོག་གི་ཡོད་གསུངས་ནས་འོ་ཆགས་མེད་རིན་པོ་ཆེ་ཁོང་རང་གིས་དེ་འདྲའི་བཤད་ནས། འོ་གསུང་དགའ་རྒྱུ་ཅིག་དེ་རེད། དེ་ཡིན་དུས་ཙང་ནས་ད་ཁོང་གིས་ད་ག་མཁས་གྲུབ་ཟེར་དུས་གྲུབ་པ་ཐོབ་དགོས་པ་ཅིག་འོ་ད་གྲུབ་པའི་གི་དོན་དག་དེ་རེད་བ། དེ་ཡིན་དུས་ཙང་ནས་ད་ཆགས་མེད་རིན་པོ་ཆེ་ཟེར་རྒྱུ་ཅན་དེ་ཀླུ་སྒྲུབ་ཕར་བཞག་ཚར་བའི་རྗེས་སུ། དེ་ད་བདེ་བ་ཅན་དུ་སྐྱེ་བ་འདི་ལ་གཙོ་བོ་ཡི་དམ་ཞིག་སྒྲུབ། སྒྲུབ་པ་ལ་དམིགས་བསལ་གྱི་ད་ཤོག་ལྡན་མཁན་དེ་ནི་ཨང་གཉིས་པ་འདྲ་པོ་དེ་ད་ཆགས་མེད་རིན་པོ་ཆེ་རེད་ཟེར་ནས་འོ་ད་དེང་སང་གི་མཁས་གྲུབ་མང་པོ་ཅིག་གིས་ཐག་བཅད་དུས་ཚོད་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་རེད་ཆགས་མེད་རིན་པོ་ཆེ། དེ་ད་ཆགས་མེད་རིན་པོ་ཆེ་གི་རྗེས་སུ་ད་བྱུང་དགོས་པ་དེ་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་དགོས་ཀྱི་རེད་ཟེར་ནས་དམིགས་བསལ་གྱི་ད་དེ་ལ་རེ་བ་རྒྱག་མཁན། ཀུན་སློང་འཁུར་མཁན། འདུན་པ་གཏད་མཁན། གྲོལ་ནས་གྲོལ་བའི་ལམ་ཡང་བསྟན་སོང་ནས་རང་ཉིད་བདེ་བ་ཅན་ལ་ཕེབས་འགྲོ་དགོས་རྒྱུ་དེར་གྲོལ་ཚར་བ་མ་ཟད་ཅན་གྱི་བདེ་བ་ཅན་ལ་གྲོལ་བྱེད་ཀྱི་ཐབས་དང་ལམ་དེ་གཞན་ལ་ཡང་དེ་དམིགས་བསལ་བྱས་ཏེ་བསྟན་པ་མཛད་བསྡད་མཁན་དེ་ད་ཆགས་མེད་རིན་པོ་ཆེ་གི་རྗེས་སུ་དེ་མཁན་པོ་ཡིད་བཞིན་ནོར་བུ་ཚང་དེ་འོ་ད་མཁན་པོ་འཇིགས་ཕུན་ཁོང་རེད་ཟེར་ནས་མི་གསུམ་པ་འདྲ་བོ་དེ་ད་ཁོང་བཞག་གི་ཡོད་རེད། དེ་ཙམ་རེད་མ་གཏོགས་གཞན་བདེ་བ་ཅན་སྒྲུབ་མཁན་སུ་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད་གོ། གཙོ་བོ་ད་ཡོངས་གྲགས་ཀྱི་ཐོག་ནས་དེ་བདེ་བ་ཅན་ལ་ཤུགས་བརྒྱབ་ནས། ཅིག་བཤད་ཐབས་འདྲ་པོ་མཛད་བསྡད་པའི་དེ་འདི་ད་མ་གོ་རིམ་འདྲ་སྒྲིག་འོང་དུས་མགོན་པོ་ཀླུ་སྒྲུབ་དང་གཅིག་ཆགས་མེད་རིན་པོ་ཆེ་དང་གཉིས་མཁན་པོ་ཡིད་བཞིན་ནོར་བུ་ཚང་སྟེ་དེ་མཁན་པོ་འཇིགས་ཕུན་གསུམ་པོ་རེད་ཟེར་དུས་ད་ལྟ་བར་དུ་མཁས་གྲུབ་མང་པོ་ཅིག་གིས་ཐག་བཅད་ད་བཤད་བསྡད་ཀྱི་ཨེ་འདུག་འོ་དེ་ཚོ་ཐམས་ཅད་མཁས་པའི་གི་གསུང་ཡིན་དུས་བསླུ་བ་མེད་པའི་གི་གོ་རྒྱུ་ཅན་གྱི་བརྒྱ་ཆ་100་ཡོད་པ་ཅན་འོ་ཐེ་མི་སོང་པ་དེ་འདྲ་རེད་ཟེར་རྒྱུ་དེ་རེད། ད་དེ་ག་ཙམ་མ་གཏོགས་སྤྱོད་པའི་གི་དེ་ཆགས་མེད་ཀྱི་དམིགས་བསལ་གྱི་ད་རྣམ་ཐར་དུ་བཞག་གི་མེད་མ་གཏོགས་ཚར་ཐབས་ཡོད་མ་རེད། ང་རང་ཚོ་མང་ཆེ་འགྲོ་གི་རེད། དེ་སྤྱིར་བཏང་མཁས་གྲུབ་གཉིས་ལྡན་ཟེར་བའི་གང་ཟག་དེ་ད་ཧ་ལས་པའི་གི་གང་ཟག་གལ་ཆེན་པོ་རེད་གོ། ཆགས་མེད་རིན་པོ་ཆེ་ཁོང་མ་གཏོགས་མཁས་གྲུབ་གཉིས་ལྡན་སུ་ཡོད་མ་རེད་ཟེར་དེའི་སྐད་ཆ་ཡང་མ་རེད། རབ་ཏུ་བྱུང་ན་ཐམས་ཅད་ཚང་མ་ཁོང་གི་རྗེས་སུ་འཇུག་པ་ལྟ་བུ་དང་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་ཆོས་སྒོར་ཞུགས་པའི་གང་ཟག་ཐམས་ཅད་ཡིན་གཅིག་མིན་གཅིག་ཆོས་ལ་མཁས་པ་དང་ཆོས་ཀྱི་གྲུབ་པ་ཉམས་མྱོང་ཅན་གྱི་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད། མཁས་གྲུབ་གཉིས་ལྡན་གྱི་ཡིན་དགོས་ཀྱི་རེད། མཁས་གྲུབ་གཉིས་ལྡན་གྱི་གི་ལམ་འགག་དེ་ལ་ཞུགས་ནས་ཆོས་འཇིག་རྟེན་གཉིས་ཀྱི་ནང་ནས་ཆོས་སྡེ་ལ་ཞུགས། མི་སེར་ཀུན་ལ་ཆོས་ཞུ་མཁན། མི་སེར་ཀུན་ལ་ཆོས་སྡེ་འདྲེན་ནས་ད་རུང་ཆོས་ལ་མ་མཁས་ན་ཆོས་པ་དེ་གི་ཞབས་འདྲེན་རེད། ད་རུང་ཆོས་ལ་གྲུབ་པའི་ཉམས་མྱོང་མེད་ན་ཆོས་པ་དེ་གི་ཞབས་འདྲེན་རེད། ཞུགས་པའི་དོན་གོ་མ་བྱུང་པ་རེད། དེ་མཐོ་ཤོས་ཅིག་རེད་མ་གཏོགས་ཀྱི་དམིགས་བསལ་གྱི་ཁྱད་ཆོས་ཅི་ཡིན། དངོས་གནས་བཤད་ན་ཁྱད་ཆོས་གཉིས་པོ་དེ་མཁས་པ་དང་གྲུབ་པའི་ཁྱད་ཆོས་གཉིས་དེ་ལྡན་དགོས་ཀྱི་རེད། དེ་གི་སྡེ་ཚན་དུ་ཞུགས་ཚར། མི་སེར་ཀུན་ལ་ལས་བྱ་བ་དེ་མ་གཏོགས་མེད་མི་ཤེས། དེ་ལས་གཞན་པའི་ལས་བྱ་བ་ཐམས་ཅད་བློས་གཏོང་བྱས་ནས་ཆོས་སྡེ་གཅིག་ལ་ཞུགས། ད་རྒྱུ་དམ་པའི་ཆོས་ཀྱི་མཚན་སྐྱེ་དགེ་བའི་བཤེས་གཉེན་གྱི་དེ་འགྲོ་ལྡན་མི་ཐམས་ཅད་ལ་ཡིན་གཅིག་མིན་གཅིག་མཁས་གྲུབ་གཉིས་ལྡན་ཡིན་དགོས་རེད། མཁས་གྲུབ་གཉིས་ལྡན་ཟེར་མི་དེ་སུ་རེད་ཟེར་ན་ལུང་དང་རྟོགས་པའི་བསྟན་པ་ངོ་མ་དེ་དེ་རེད། བསྟན་འཛིན་གྱི་སྐྱེས་བུ་ངོ་མ་དེ་རེད། དེ་གང་ཟག་དེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་བསྟན་འཛིན་གྱི་སྐྱེས་བུ་ངོ་མ་ལྷད་བསླུ་བ་མེད་པ་དེ་རེད། དེ་ལ་ཡ་གི་གི་ མགོ་ལ་ཞྭ་མོ་དགོས་གི་མི་འདུག་སྤྲུལ་སྐུ་གི་སྤྲུལ་ཞྭ་མི་དགོས་འདུག་མཁན་པོའི་མཁན་ཞྭ་མི་དགོས་འདུག་བླ་མའི་བླ་ཞྭ་མི་དགོས་འདུག་དེ་བསྟན་འཛིན་གྱི་སྐྱེས་བུ་རེད། ཞྭ་ལ་གསེར་ཁྲི་དངུལ་ཁྲི་མི་དགོས་འདུག་མདུན་དུ་བསུ་མ་ཡང་མི་དགོས་འདུག་རྒྱབ་ལ་སྐྱེལ་མ་ཡང་མི་དགོས་འདུག་བར་དུ་སྲུང་མཁན་ཡང་མི་དགོས་འདུག་དེ་བསྟན་འཛིན་སྐྱེས་བུ་དེ་ག་རང་རེད། མཁས་གྲུབ་གཉིས་ལྡན་དེ། འོ་དེ་རེད། མིང་ཡང་མཁན་སྤྲུལ་སྐུ་རིན་པོ་ཆེ་གི་མིང་ཡང་མི་དགོས་འདུག་མཁན་པོ་རིན་པོ་ཆེ་གི་མིང་ཡང་མི་དགོས་འདུག་བླ་མ་རིན་པོ་ཆེ་གི་མིང་ཡང་མི་དགོས་འདུག་རེད། དེ་བསྟན་འཛིན་སྐྱེས་བུ་ངོ་མ་དེ་དེ་རེད་ད། མཁས་གྲུབ་གཉིས་ལྡན་དེ་བསྟན་འཛིན་སྐྱེས་བུ་ཟེར་རྒྱུ་དེ་རེད། དེ་ཡང་ཨ་མདོ་དགེ་འདུན་ཆོས་འཕེལ་ཁོང་གིས་གསུངས་ཡོད་རེད་གོ། གང་ལ་མཁས་དང་གྲུབ་པ་བཞུགས་གྱུར་པ། དེ་ན་ལུང་དང་རྟོགས་པའི་བསྟན་པ་གནས་གསུངས་པ་རེད། ཇི་སྲིད། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་